ད་དེ་ནི་ང་རང་ཚོའི་འདྲ་པར་དེ་ཚོ་ཚང་མ་ཅིག་མཐོང་ཡོད་ཀྱི་རེད། ད་དེའི་ནང་ན་ཅིག་དེ་ཚོ་ཚང་མ་རྒྱ་ནག་གི་ནང་དུ་ད་ཉེ་ཆར་ཅིག་དྲ་རྒྱ་གི་སྟེང་དུ་བཙོང་དགོས་པ་དང་། དེ་ནས་ཆབ་སྲིད་ཀྱི་ལྟ་བ་མི་འདྲ་བཟུང་བ་དེ་ནས་ད་རྒྱ་ནག་གཞུང་གིས་ཁྲིམས་ཆད་བཅད་བཞག་པ་དང་བཙོན་འཇུག་བྱས་བཞག་པ། ད་ད་ལྟ་ད་རུང་དཀའ་ལས་འོག་ཏུ་ཡོད་པའི་མི་སྣ་ཁག་ཅིག་རེད། དེ་ཀླུ་མཁར་བྱམས་ལགས། དེ་ནང་གི་མི་སྣ་ཟེར་ཅིག་དམིགས་བསལ་གྱི་མི་སྣ་གཅིག་གཉིས་ཅིག་ངོ་སྤྲོད་ཅིག་གནང་ན། རྒྱ་ནག་གི་ནང་དུ་ཅིག་དྲ་རྒྱ་གི་སྟེང་དུ་རྩོམ་ཡིག་བཀོད་པ་ལ་བརྟེན་ནས་མི་ཀ་ད་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པའི་མི་གཙོ་བོ་གཙོ་བོ་དེ་སུ་ཟིག་ཡོད་ན། རེད། ད་ད་ལྟ་ངས་འདི་ཅིག་ང་ཚོ་ད་དཔེར་ན་ཆ་བཞག་ན་ལིའུ་ཞའོ་པོ་ཚོ་ཅིག་རེད་བ། ད་དྲ་རྒྱ་གི་ཐོག་དེ་སྐབས་གན་གི་སྔོན་མ་གི་ག་རེ་ཟེར་2008ལོ་གི་རྩ་ཁྲིམས་ཁྱབ་བསྒྲགས་བྱེད་ཡ་གི་ད་དེ་ཚོ་བྲིས་རེད། ཨ་ནི་ཁ་རྩང་དེ་གི་འདི་ཅིག་འདུག་བ། ཁ་རྩང་སི་ཁྲོན་གི་ས་ཡོམ་བརྒྱབ་དུས་སྐབས་ལ་ང་ཚོ་ཝུན་ཁྲོན་ནས་ས་ཡོམ་བརྒྱབ་པའི་ཁ་ཐུག་ལ་དེའི་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ནས་གི་བུ་མོ་ཅིག་འདུག་བ། དེ་བུ་མོ་དེ་མི་སྒེར་ན་བཙོན་ཁང་ནང་ང་ཅིག་ཡང་ཅིག་ད་ད་ལྟ་དེ་འདྲས་ཅིག་ཡོད། ད་མ་སྤྱིར་བཏང་གི་ཆ་ནས་དེ་ལ་ཚད་གཞི་ཟིག་གི་མི་འདུག་ད་རྒྱ་ནག་གི་ཅིག་ད་ལྟ་གི་དྲ་རྒྱ་དམ་དྲག་བྱེད་སྟངས་དང་མི་སྣ་གི་དེ་ཚོ་རེད། དེ་ལ་ད་གང་ལྟར་ད་དེ་ས་དེ་འཇོག་གི་བཤད་ན་བོད་ནང་བཟོ་དེ་ན་རྒྱ་ནག་ནང་དེ་ཟིག་གི་ཡང་ཅིག་ཡོད་རེད། ད་བོད་ནང་ནས་སྤྱིར་བཏང་གི་དྲ་རྒྱ་ར་དྲ་རྒྱ་གི་ནང་རྩོམ་བྲིས་ནས་ར་ད་ཆ་ཚང་མཉམ་པོ་བྱས་ནས་ཅིག་ད་མེད་པ་བཟོ་ད་ཡོད་གི་རྒྱུ་མཚན་ད་དེ་འདྲས་ཅིག་རེད། ཁ་སང་ད་གལ་ཆེ་ཤོས་དེ་ངས་ད་ལྟ་གོང་ནས་བཤད་ནང་བཞིན་ཡི་གེར་གླེང་སྟེགས་གི་དྲ་རྒྱ་དེ། དེ་ཡི་གེར་གླེང་སྟེགས་གཅིག་ཡོད་རེད། གཅིག་པོ་ར་ད་ལྟ་ཡི་གེར་ཡི་གེ་མ་རེད། རྒྱ་ཡིག་གི་ཡི་གེ་སྒང་ན་འགྲོ་དགོས་རེད། ད་དེའི་དྲ་རྒྱ་ཁོ་རང་སྒོ་བརྒྱབ་བྱས་རེད། ད་དེའི་སྒང་ནས་ད་ཡོང་ནས་སྒང་ལ་ཡི་གེར་གི་སྐད་ཡིག་གི་སྒང་གི་དྲ་རྒྱ་གཅིག་ག་རེ་ཡི་གེར་ས་ཆ་ན་མེད་པ་རེད་ཟེར་དེ་འདྲས་བཤད་གི་འདུག་ད་དེ་ཡིན་པའི་ཆ་ནས་ད་རྒྱ་ནག་གི་ནང་དུ་ན་སྤྱིར་བཏང་གི་ཅིག་དྲ་རྒྱ་གི་རང་དབང་ཟེར་ཡ་འདྲ་བོ་དང་ཅིག་དེ་ཚོ་སྐད་ཆ་དེ་དངོས་གནས་དྲང་གནས་ན་ད་དེ་བཤད་ས་གི་གཞི་ཟིག་ལྷག་ཡོད་མ་རེད། ད་ངས་དེ་འདྲས་ཅིག་རེད་ནས་དང་། ལགས་སོ། ཀླུ་མཁར་བྱམས་ལགས། ད་ག་ནང་བཞིན་ད་ལྟ་ཁྱེད་རང་གིས་གསུངས་སོང་། ད་བོད་དང་བསྡུར་བ་ཡིན་ན་རྒྱ་ནག་ནང་ལ་ཡ་ཏོག་ཙམ་དྲ་རྒྱའི་ཐོག་ལ་རང་དབང་ཆེ་ཡོད་རེད་གསུངས་སོང་། ད་ག་ནང་བཞིན་བོད་ནང་ལོགས་ཆ་བཞག་པ་ཡིན་ན་ད་གནས་ཚུལ་མང་པོ་ཅིག་ག་རེ་བྱས་པ་ཡིན་ནའི་ཁ་བྲལ་རིང་ལུགས་དང་རྒྱལ་ཁབ་སྲིད་ཇུས་མགོ་རྟིང་སློག་ཡ་གཏོར་བཤིག་བྱས་པ་ཟེར་ཡ་ད་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་རིང་གི་ཡིག་ཆ་འདིའི་ནང་ལོགས་ལ་དོན་ཚན་ལྔ་པ་དྲ་རྒྱའི་བདེ་འཇགས་ལ་སྲུང་སྐྱོབ་ཟེར་ཡ་འདིའི་ནང་ལོགས་ལ་ཡང་ཡང་བསྐྱར་ད་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་ཡ་དང་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱེད་ཡ་དང་རྒྱལ་ཁབ་ཀྱི་གོང་བུ་གཅིག་གྱུར་གཏོར་བཤིག་བཏང་ཡ་དང་མི་རིགས་མཐུན་སྒྲིལ་ལ་གནོད་པ་ཟེར་ཡ་འདི་ཚོའི་གྲས་ཀྱི་རྩོམ་འདི་ཚོ་ད་དྲ་རྒྱའི་ཐོག་ལ་བྱེད་མ་ཆོག་ཟེར་ཡང་བསྐྱར་བཤད་འདུག་འདི་ཡང་བསྐྱར་གཏན་འབེབས་བྱས་པའི་རྐྱེན་གྱིས་བོད་ནང་ལོགས་འདི་ཡང་སྔར་བས་ཀྱི་དཀའ་ངལ་ཆེ་འཕྲད་སྲིད་ཀྱི་རེད་པས། དྲ་རྒྱའི་ཐོག་ལ་ཐད་དུས། རེད་རེད། ད་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་སྐད་ཆ་དེ་ཚོ་དྲིས་ཏེ་རིམ་པ་བྱས་ནས་ཅིག་བོད་ནང་གི་དྲ་རྒྱ་ར་དེ་ཚོ་དམ་དྲག་བྱེད་ཡ་རེད། ད་སྤྱིར་བཏང་གི་དྲ་རྒྱ་མ་ཡིན་པའི་རླུང་འཕྲིན་དང་བརྙན་འཕྲིན་དང་དེ་ཚོ་རིམ་པ་བྱས་ནས་དེ་དམ་དྲག་བྱེད་ཡ་གི་ཤེད་འདྲ་བོ་དེ་མ་ཤེས་ན་ཁོ་སྲིད་ཇུས་ཀྱི་ཤེད་ཅིག་བཏང་ནས་ད་དེ་ཚོ་རིམ་པ་བྱས་དེ་སྐད་ཆ་དེ་ཚོ་དྲིས་ཏེ་འཁྱེར་ཡོང་དགོས་རེད་བ། ད་དེ་རྒྱ་ནག་གི་དེང་སང་དྲ་རྒྱ་དམ་དྲག་བྱེད་ཡ་གི་སྐད་ཆ་བཤད་སྟངས་འདྲ་བོ་མི་འདུག་དེ་འདྲའི་སྒང་ནས་ག་རེ་ན། གཅིག་ནས་ད་སྤྱིར་བཏང་རྒྱལ་ཁབ་ག་བ་གཅིག་ཡིན་ན་ཙང་དེང་སང་གཅིག་ག་རེ་ཟེར་དགོས་རེད། གཅིག་དྲ་རྒྱ་དམ་དྲག་བྱེད་ཡ་ཟེར་ན་མི་འདུག་ད་དྲ་རྒྱ་གི་ནང་ནས་དེང་སང་འཇིགས་སྐུལ་པའི་ལས་ཀ་བྱེད་ཡ་དང་དྲ་རྒྱ་ནང་གི་ནག་ཚོང་རྒྱབ་ཡ་དང་ཨ་ནི་དྲ་རྒྱ་ནང་གི་མཚོན་ཆ་ར་དེ་ཚོ་ཡ་མ་གཅིག་ནས་ག་རེ་ད་འཇིགས་སྐུལ་རིང་ལུགས་པ་གི་དེ་འདྲའི་གི་ནག་ཚོང་ར་དེ་ཚོ་བྲིས་ཏེ་དྲ་རྒྱ་ལ་དམ་དྲག་བྱེད་དགོས་ཡ་གི་ད་རྒྱལ་སྤྱིའི་རང་བཞིན་གི་གནས་ཚུལ་གཅིག་ཆགས་བསྡད་རེད། ཡིན་ན། རྒྱ་ནག་གི་སོང་ངས་དེ་ཉེས་དོན་ཉེས་འཛུགས་ཀྱི་སྒང་ལ་ཁ་གཡོར་ནས་བྱས་ནས་ཀྱི་སྤྱིར་བཏང་གི་མི་མང་གི་བགྲོ་གླེང་བྱས་པ་གུང་ཁྲན་ཏང་གི་ལྐོག་ཟ་རུལ་སུངས་བྱས་པ་ཡན་ཆད་ཀུ་བཤད་ཡོང་ནས་སྒང་ལ་དེ་བཟོ་བྲིས་ཏེ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་མི་མང་གི་གཅིག་སྒྲིལ་ལ་ཁེ་བཟང་དང་གནོད་པ་རེད། རྒྱལ་ཁབ་མགོ་རྟིང་སློག་སྐོར་ཟེར་དེ་རྩ་བ་ཉིད་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་མ་རེད། དཔེར་ན་རྒྱ་གར་རེད། ཨ་རི་རེད། ཨ་རི་གི་ནང་ནས་ཨོ་པ་མ་ལ་སྐྱོན་བརྗོད་བྱེད་ཡ་གི་དྲ་རྒྱ་ཅིག་སྒོ་བརྒྱབ་སྲིད་གི་མ་རེད་ལ། རྒྱ་གར་གི་ནང་ནས་སྲིད་དོན་ཚོགས་པ་ཅིག་གི་ལས་ཀ་བྱེད་སྟངས་ཅིག་ལ་སྒོ་བརྒྱབ་གི་དོན་དག་ཁོ་རང་ཡོད་མ་རེད། ད་ཡིན་ན་རྒྱ་གར་ནང་ནས་རེད། ད་དཔེར་ན་ཅིག་དྲ་རྒྱ་གི་བརྒྱུད་ལམ་ལ་དམ་འཛིན་གང་ལ་གང་འཚམ་བྱེད་དགོས་རེད། དེ་ག་རེ་ན་འཇིགས་སྐུལ་པ་དེ་འདྲས་ཡོང་ནས་ཅིག་གཏོར་སྐྱོན་བྱེད་གི་མི་འདུག་མིའི་ཚེ་སྲོག་ལ་རྒོལ་བའི་ལས་ཀ་བྱེད་གི་འདུག་མི་འདུག་ལྟ་དགོས་མ་ཤེས། རྩོམ་བྲིས་ནས་ཅིག་རྩོམ་ཡིག་ཕྱི་ལོགས་ལ་བཏོན་ནས་ཅིག་མིའི་སེམས་བཤད་ཡ་གི་དེ་འདྲས་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། ད་ཡིན་ན་ད་ལྟ་རྒྱ་ནག་གི་གོང་གི་སྐད་ཆ་དེ་ཚོ་བྲིས་ཏེ་ད་ད་ག་རང་རེད། རྒྱལ་ཁབ་ཁ་བྲལ་བརྩིས་ན་རེད། ད་ག་ནང་བཞིན་གི་ཅིག་བྱེད་སྒོ་གལ་ཆེན་སྲུང་སྐྱོབ་བྱེད་དགོས་ལབ་ན་རེད། ད་ན་ནིང་སྔོན་མ་བ་ར་དྲ་རྒྱ་གི་ནང་ནས་ནུབ་ཕྱོགས་གི་ལྟ་བ་ར་དེ་འདྲས་དར་ཡོང་ནས་ཅིག་རྒྱ་ནག་གི་དཔེ་དེ་དཔལ་ཡོན་ལ་གཏོར་བཤིག་གཏོང་གི་འདུག་ཟེར་ཡ་གི་སྐད་ཆ་དེ་འདྲས་བྲིས་ར་བཤད་ཡོང་གི། ད་དེ་ཚོ་བྲིས་ཏེ་ཆ་ཚང་ག་རེ་རེད་ན་རིམ་པ་རིམ་པ་བྱས་ནས་ད་ཁ་གཡར་ས་འདྲ་མི་འདྲ་ཟ་ནས་ཅིག་དམ་དྲག་བྱེད་ཡ་གི་ཤེད་ཅིག་རྙེད་གི་འདུག་ད་ཆ་ཚང་དེ་ལྟ་ད་ཡོད་རེད་བ་ད། རེད་རེད། ལགས་སོ། ངས་བདེ་ཆེན་སྤེན་པ་ལགས། ད་འདི་ད་ཐེངས་ཀྱི་རྒྱ་ནག་གི་ཡིག་ཆ་དཀར་པོ་འདི་ནང་ན་ཡང་ཅིག་བཀོད་པ་ལྟར་ན། ཅིག་རྒྱ་ནག་ལ་ད་དབྱིན་ཇི་སྐད་ཀྱིས་བཤད་ན་ཧེ་ཀར། ད་དྲ་རྒྱ་ལ་གཏོར་བརླག་གཏོང་མཁན་གྱི་ད་ཅིག་གནོད་འཚེ་ཕོག་མཁན་རྒྱལ་ཁབ་གཙོ་བོ་དེ་ཆགས་ཀྱི་འདུག་རྒྱ་ནག་ལ་ག་དུས་ཡིན་ན་ར་གནོད་པ་ཕོག་གི་འདུག་དེ་བཞིན་དུ་ད་དེ་ནས་ཅིག་རྒྱལ་སྤྱིའི་སྟེང་ནས་ཚང་མ་གི་དེ་ལ་ངོ་རྒོལ་བྱ་དགོས་ཀྱི་ཡིན་ཟེར་ནས་དེ་འདྲ་གི་བསམ་ཚུལ་ཅིག་བཀོད་འདུག་ཡིག་ཆ་དེ་མཐོང་བའི་རྗེས་སུ་ཅིག་ཁྱོད་ལ་བསམ་ཚུལ་ག་འདྲ་ཅིག་བྱུང་སོང་། རྒྱ་ནག་གཞུང་དེ་འདྲའི་ཡོད་དེ་འདྲ་ཟེར་གྱི་ཡོད་རེད། དངོས་གནས་བྱས་ན་ང་ཚོ་བོད་པའི་དྲ་རྒྱ་ནང་བལྟས་པ་ཡིན་ན། དྲ་རྒྱ་མང་པོ་ཅིག་ནང་ད་སྔོན་ཆད་ན་སྐད་ཆ་འདྲ་མ་འདྲ་དེ་འདྲ་བཤད་དུས་དེ་བསམ་ཚུལ་འདྲ་མ་འདྲ་དེ་འདྲ་བཏོན་དུས་དེ་འདྲ་རྒྱ་མི་དེ་འདྲ་ཡོད་རེད། ད་ཧེ་ཀར་འདྲ་བོ་དེ་འདྲ་རེད། ཁོང་ཚོའི་བྷི་ལོག་ནང་ད་རྒྱ་ནག་གཞུང་ག་རེ་དགོས་ཡོད་དེ་ཚོ་ཁོང་ཚོ་བྲིས་ཀྱི་རེད། ཁོང་ཚོ་དེ་འདྲ་པེ་ཤག་རག་གི་ཡོད་རེད། དེ་ད་ལྟ་རྒྱ་ནག་དྲ་རྒྱ་ཐོག་ནས་མཁས་པ་ཚང་མ་ལོ་ད་ངས་དེ་ཚོ་དེ་འདྲ་ཡོད་ད་ཧ་གོ་གི་ཡོད་རེད། ཁས་ལེན་གྱི་ཡོད་རེད། དེ་བྱས་ནས་དེ་འདྲ་མང་པོ་ཡོད་ཙང་དེ་ཁོང་ཚོའི་དེ་འདྲ་བྱེད་མཁན་མི་དེ་ཚང་མ་ལོ་གཞུང་ནས་རྒྱབ་སྐྱོར་ཞེ་དྲག་ཡོད་རེད། དེ་བྱས་ནས་སྔོན་བྱས་ན་འཁྲུག་པ་འདྲ་བོ་དེ་འདྲ་མང་པོ་ཤོར་ཡོད་རེད། ད་ལྟ་ཟླ་བ་བཞི་པ་ས་ཡོམ་བརྒྱབ་ནས་ད་ལྟ་བར་དུ་བོད་པའི་རིག་གནས་དྲ་རྒྱ་ཟེར་མཁན་ཅིག་ཡོད་རེད། Tibet Cal། འདི་ནང་བལྟས་པ་ཡིན་ན་ཁོང་ཚོ་དེ་འདྲ་རྙོག་དྲ་ཞེ་དྲག་བྱུང་བ་རེད། མི་མང་པོ་འདི་ནང་ཡོང་། ཨ་ནི་དེ་ཡི་གེ་ཐུང་ཐུང་དེ་འདྲ་ཁ་ས་ཁ་བཞག་ཨ་ནི་མི་དཔེ་རྩེ་ཤོར་ཡ་དང་ཕར་ཚུར་གུས་ཞབས་མེད་མཁན་ཕར་ཚུར་སྐད་ཆ་བཤད་ཡ་དེ་དེ་འདྲ་མང་པོ་བྱུང་ཡོད་ཙང་། ཨ་ནི་བོད་པའི་རིག་གནས་དྲ་རྒྱ་གི་བདག་པོ་དེ་ཚོ་ཁོང་ཚོ་ཐེངས་མ་ཁ་ཤས་ཁོང་ཚོའི་གི་བྷི་ལོག་ནང་ཡིག་གེ་དེ་འདྲ་བཏོན་པ་རེད། སྐུ་མཁྱེན་དེ་འདྲ་མ་བྱས། ཨ་ནི་ང་ཚོ་ཚང་མ་ལོ་ཕར་ཚུར་ལོ་གུས་ཞབས་བྱས། ཨ་ནི་ང་ཚོ་ད་མི་རིགས་ཐོག་ནས་ག་རེ་ཡིན་ནའི་ཅིག་ཏིས་གཟབ་གཟབ་བྱས། ཁོང་ཚོ་དེ་ཐེངས་མ་ཁ་ཤས་བྲིས་པ་རེད། ཟླ་བ་ལྔ་པ་ནང་ཁོང་ཚོ་དེ་འདྲ་ཆེན་པོ་ཅིག་གནས་ཚུལ་ཅིག་ཆེན་པོ་ཅིག་དེ་ནང་བཏོན་པ་རེད། དེ་འདྲ་སྐུ་མཁྱེན་དེ་འདྲ་མ་བྱས། ད་མ་བྱས་ཡ་ཁོང་ཚོ་མ་བྱས་ཡ་དྲུག་ཡོད་རེད་ཟེར་འདུག་དྲུག་དེ་ཚོ་ནང་ད་ང་ཚོ་ཆབ་སྲིད་སྐོར་ཅེས་སྐད་ཆ་མ་བཤད་དེ་འདྲ་བྲིས་པ་རེད། ཆབ་སྲིད་སྐོར་སྐད་ཆ་མ་བཤད། ཡང་ང་ཚོ་ཅིག་རྒྱལ་ཁབ་དེ་ཐོག་ནས་གཞུང་དང་སྐྱོན་བརྗོད་དེ་འདྲ་བྱས་ཡ་ང་ཚོ་མ་བྲིས། ཁོང་ཚོ་དེ་འདྲ་ཁ་ཤས་བྲིས་པ་རེད་དེ་ནང་། ཨ་ནི་འདི་གཞུག་གུ་དེ་བྷི་ལོག་དང་བོད་པ་མང་པོ་ཅིག་འདི་ནང་བྷི་ལོག་ཡོད་མཁན་དེ་ཚོ་ཁོང་ཚོ་ལན་འདྲ་བོ་བརྒྱབ་རེད། ཨ་ནི་ཁོང་ཚོ་མང་པོ་ཅིག་འདི་སྐོར་ཞུ་ཞེས་ཕར་ཚུར་སྐད་ཆ་བཤད་པ་རེད། ད་འདིའི་དོན་དག་དེ་དེ་འདྲ་ཡིན་ན་རེད་བ། ཨ་ནི་ང་ཚོ་བྷི་ལོག་དེ་འདྲ་བྲིས་ད་ཆོ་ག་རེ་ཡོད་རེད། ང་ཚོ་བསམ་ཚུལ་དེ་འདྲ་སྟོན་མ་ཐུབ་ན་ཨ་ནི་འདི་དངོས་གནས་བྷི་ལོག་དེ་འདྲ་བྲིས་ན་ཆོ་འདུག་ཨ་ནི་ང་བྷི་ལོག་དེ་འདྲ་བྲིས་གི་མེད། ཁ་ཤས་དེ་འདྲ་བྲིས་པ་རེད། དེ་བྱས་ནས་དེ་འདྲ་ཅིག་བལྟས་པ་ཡིན་ན་ད་ང་ཚོ་རྒྱ་ནག་རྒྱ་མི་གཞུང་ག་འདྲས་ཁོང་ཚོ་མི་ལ་ད་ག་འདྲས་ཁོང་ཚོ་གི་ད་དབང་ཆ་འདྲ་བོ་ཟེར་བ་རེད་བ། གང་ཡིན་ཟེར་ན་ཁོང་ཚོ་ལ་མི་མང་ཚང་མ་ལ་རང་དབང་ཡོད་རེད་ཟེར་གྱི་ཡོད་རེད། མ་གཞི་དེ་ནས་མི་སོ་སོ་གི་བསམ་ཚུལ་དེ་ཚོ་སྟོན་ཡ་དེ་ནས་ཤེས་ཀྱི་ཡོད་ན། ཆོ་མི་འདུག་བསམ་གྱི་ཡོད་ན་འདི་ཡས་ཁོང་ཚོ་ད་བཀག་འདྲ་བོ་གཅིག་པ་རེད། དེ་བྱས་ནས་ཁོང་ཚོ་གཅིག་ད་རྒྱ་ནག་གཞུང་ཁོང་ཚོ་དྲ་རྒྱ་ཐོག་ནས་བསམ་ཚུལ་དེ་ཚོ་བཀག་ཡ་བཀག་ཐུབ་ཡ་ད་འདྲ་མི་འདྲ་ཡོད་རེད། ད་གཅིག་བལྟས་པ་ཡིན་ན་མི་གཅིག་བསམ་ཚུལ་འདྲ་བོ་བྲིས་པ་ཡིན་ན་དཔེ་བཞག་ན་ཞོགས་དུང་འདྲ་བོ་རེད། བསམ་ཚུལ་བྲིས་ཚར་ནས་དྲ་རྒྱ་ནང་བཏོན་ཚར་ནས་དེ་ནས་བཀག་ཡ། དེ་གང་ག་བསུབ་ཡ། མིན་ན་དེ་སྔོན་ལ་ཅིག་བཀག་ཐུབ་ཡ་ཅིག་ཅི་ཅི་ནས་བསམ་ཚུལ་དེ་ཚོ་ཅིག་དྲ་རྒྱ་ནང་སླེབས་ཀྱི་མ་རེད། དེ་ཡས་བཀག་ཐུབ་ཡ་ཅིག་ཁོང་ཚོ་གི་དབང་ཆ་འདྲ་བོ་རེ་ཅིག་མཐོང་གི་འདུག་ལགས་སོ། ད་ཡིན་ནའི་དྲ་རྒྱ་ས་ཨིན་ཊར་ནེཊ་གི་ཡོད་པ་ཙམ་གྱིས་ད་རྒྱ་ནག་ནང་ལོགས་ཡིན་ནའི་འདྲ། བོད་ནང་ལོགས་ཡིན་ནའི་འདྲ། མི་ཚོས་སོ་སོའི་གི་བསམ་ཚུལ་ག་རེ་ཡིན་ནའི་ཅིག་བྲིས་ས་ཡོད་པ་ར་ཅིག་ལྷག་པར་དུ་དེང་སང་ད་བྷི་ལོག་ནས་དེ་བཙུགས་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་བྷི་ལོག་བཙུགས་རྗེས་སོ་སོའི་བསམ་ཚུལ་ད་རྒྱ་ནག་གཞུང་ནས་བཀག་གི་ཡོད་ནའི་གང་ལྟར་ད་ཅིག་བྲིས་ས་འདྲ་པོ་ཅིག་ཡོད་བསྡད་དུས་ཙམ་པ་སྔོན་མ་དང་མ་འདྲ། ད་ད་ལྟ་དཔེར་ན་བདེ་ཆེན་ལགས་ཕྱག་ལས་གནང་ཆ་བཞག་པ་ཡིན་ན་བོད་ནང་ལོགས་རྩོམ་དེ་ཚོ་ལམ་སང་ལམ་སང་ཨིན་ཇིའི་ནང་བསྒྱུར་བྱས་ཕྱི་ལོགས་ངོ་སྤྲོད་གནང་ཐུབ་ཀྱི་རེད། འདི་འདྲའི་ཐོག་ནས་ད་དྲ་རྒྱ་ཡོད་པ་ཙམ་གྱིས་ཡང་ཕན་ཐོགས་ཆེན་པོ་ཅིག་ལ་གཟིགས་ཡོད་འདི་གཟིགས་ཀྱི་ཡོད་ན། སྤྱིར་བཏང་བོད་པའི་གནས་སྟངས་གཅིག་པོ་ནས་ཆ་བཞག་པ་ཡིན་ནའི། རེད་རེད། ང་དངོས་གནས་མཐོང་གི་འདུག་ཅིག་ལོ་ཉེ་ཆར་ནང་ཅིག་དྲ་རྒྱ་འདི་ཞེ་པོ་བོད་པའི་དོན་དག་ཅིག་འགྱུར་བ་ཆེན་པོ་ཞེ་པོ་ཅིག་གི་ནི་ང་ཚོ་ཅིག་བེད་སྤྱོད་ཡག་པོ་བཏང་ཤེས་ན་ཨ་ནི་ཞེ་པོ་ཅིག་དེ་ཧ་ལས་པོ་ཅིག་གལ་ཆེན་པོ་རེད། ང་ཚོ་ཕར་ཚུར་བསམ་ཚུལ་དེ་ཚོ་ཕར་ཚུར་ཡར་མར་སྐད་ཆ་བཤད་ཐུབ་ཡ་དེ་འབྲེལ་བ་དེ་བྱེད་ཐུབ་ཡ། ད་ལྟ་ངའི་དྲ་རྒྱ་དེ་High Peaks Pure Earth ང་ཚོ་ཨིན་ཇི་ནང་བསྒྱུར་གྱི་རེད། ད་ལྟ་བོད་པ་ཕྱི་རྒྱལ་ལ་བཞུགས་མཁན་བོད་པ་མང་པོ་ཅིག་བོད་ཡིག་ཀློག་མ་ཐུབ་ན་རྒྱ་སྐད་མ་ཤེས་ན་ཨ་ནི་ཁོང་ཚོ་དེ་ཨིན་ཇི་ནང་བསྒྱུར་དེ་ཚོ་ཀློག་དེ་ནས་ཁོང་ཚོའི་གི་བསམ་ཚུལ་དེ་ཚོ་བཏོན། ཨ་ནི་དེ་ཕར་ཚུར་འབྲེལ་བ་ཅིག་རེད། ང་ཚོ་ཐག་ཉེ་འབྲེལ་བ་ཅིག་རེད། ཨ་ནི་ད་བོད་ནང་བཞུགས་མཁན་དང་རྒྱ་ནག་ནང་བཞུགས་མཁན་བོད་པ་དེ་ཚོ་ཁོང་ཚོའི་བྷི་ལོག་ནང་ཅིག་བྲིས་ཐུབ་ཡ་དང་ཕར་ཚུར་བསམ་ཚུལ་དེ་ཚོ་ཕར་ཚུར་བཤད་ཐུབ་ཡ་ཅིག་འབྲེལ་བ་དཔེ་མ་སྲིད་ཞེ་པོ་ཞེ་པོ་གལ་ཆེན་པོ་ཅིག་རེད། མ་གཞི་དེ་ཡང་སོ་སོ་སོ་ཅིག་ཁས་ལེན་དང་བེད་སྤྱོད་བཏང་ཤེས་ཡ་ཅིག་དེ་ཡང་གལ་ཆེན་པོ་ཞེ་དྲག་རེད། མ་གཞི་དེ་ཁོང་ཚོས་ཁ་སང་ཉེ་ཆར་བོད་པའི་རིག་གནས་དྲ་རྒྱའི་ནང་དེ་ཚོ་ཕར་ཚུར་འདི་སྐོར་སྐད་ཆ་མང་པོ་ཕར་ཚུར་དྲིས་སོང་། ང་ཚོ་ཅིག་ད་ལྟ་ང་ཚོ་བོད་པའི་རིག་གནས་དྲ་རྒྱ་འདི་ཡོད་རེད། མ་གཞི་ཡོད་དེ་ང་ཚོ་དཀའ་ལས་ག་རེ་ཡོད་དང་རྙོག་དྲ་ག་རེ་ཡོད། ང་ཚོ་ག་བ་ག་བ་གཟབ་གཟབ་བྱ་དགོས་རེད། དེ་རྙོག་དྲ་དེ་ཡོད་དེ་སྐོར་ཁོང་ཚོས་སྐད་ཆ་བཤད་སོང་། དེ་ཡང་གལ་ཆེན་པོ་རེད། དེ་ཚོ་ཕར་ཚུར་སྐད་ཆ་བཤད་ཐུབ། ཡང་ང་ཚོ་ད་ལྟ་High Peaks Peer དྲ་གནས་ནང་ང་ཚོ་ཚང་མ་ལོ་བསྒྱུར་ཡག་དེ་ཚོ་ཞེ་པོ་ཆབ་སྲིད་དེ་འདྲ་མ་རེད། མཚམས་མཚམས་ང་ཚོ་རྩོམ་དང་གཞས་དེ་འདྲ་བསྒྱུར། ཨ་ནི་ཚང་མ་ལོ་ལ་ཞེ་པོ་ཁ་ཐུག་དེ་འདྲ་གཞུང་ལ་སྐྱོན་བརྗོད་དེ་འདྲ་བྱེད་མཁན་དེ་འདྲ་མ་རེད། ཁ་ཤས་ངོས་ནས་བལྟས་པ་ཡིན་ན་ཅིག་སྙན་པོ་ཞེ་པོ་ཡོད་རེད། ཁོང་ཚོ་བྲིས་སྟངས་དེ་ཚོ་ཡང་ཁོང་ཚོ་ཁ་ཐུག་མ་བྲིས་བྱས་ཁོང་ཚོ་པད་ད་ཟུར་འདྲ་མ་འདྲ་མང་པོ་ནས་བསྒྱུར་ནས་ཨ་ནི་མ་གཞི་ང་ཚོ་བསྐོར་ནས་ང་ཚོ་དེའི་དོན་དག་དེ་ང་ཚོ་གསལ་པོ་ཅིག་གསལ་པོ་ཞེ་པོ་ཅིག་གོ་ཚོད་ཐུབ་ཀྱི་འདུག་ཧ་གོ་གི་འདུག་དེ་ནས་ང་ཚོ་དེ་ཚོ་ཨིན་ཇིའི་ནང་བསྒྱུར་འགྲེལ་བཤད་རེ་བརྒྱབ། འདི་ཕར་ཚུར་དངོས་གནས་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ།